ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་ནས་ར་ཤི་ཡ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་འདུག་དེ་ཡིན་ཙང་དེ་གི་ཐོག་ལ་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་10་ཡི་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇིའི་རྒྱལ་ཁབ་དང་ར་ཤི་ཡ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ། དབྱིན་ཇིའི་རྒྱལ་ཁབ་ཀྱི་ངོས་ནས་ད་དམིགས་བསལ་གྱི་ར་ཤི་ཡ་གི་གལ་ཆེ་བའི་གི་གྲུ་གཟིངས་དེ་འདྲ་ཅིག་བཙན་བཟུང་བྱས་ཟེར་གྱི་རེད་བ། གང་ལྟར་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ར་ཤི་ཡ་གི་དམིགས་བསལ་གྱི་གྲུ་གཟིངས་དེ་ག་རེ་རེད་ཟེར་ཙམ་པ། ད་ཡོངས་གྲགས་ཆེ་བའི་གི་ར་ཤི་ཡ་གི་གྲུ་ཆེན་གྱི་ཁོངས་གཏོགས་ཡིན་པ་Shadow Fleet ལབ་ཡ་ཅིག་ཡོད་རེད་བ། ད་དེའི་ཁོངས་གཏོགས་ཡིན་པའི་ཁོ་རང་ཚོ་གི་སྣུམ་གྱི་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད། Oil Tanker ལབ་ཡ། ད་གང་ལྟར་དེ་འདྲ་ཅིག་བཙན་བཟུང་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་བཤད་སྲོལ་བྱས་པ་ཡིན་ན། Shadow Fleet ལབ་ཡ་ར་ཤི་ཡ་གི་འདི་གི་འོག་ནས་གྲུ་གཟིངས། འདི་གི་འོག་ལ་གྲུ་གཟིངས་བརྒྱ་ཕྲག་མང་པོ་ཡོད་པ་ཅིག་དེ་འདྲ་ཅིག་བཤད་བསྡད་པ་ཅིག་གནས་ཚུལ་རེད་འདུག་ད་དེའི་གི་འོག་ནས་གྲུ་གཟིངས་བརྒྱ་ཕྲག་མང་པོ་དེ་ཚོ་མང་ཆེ་བ་ཅིག་ག་རེ་ལབ་དགོས་རེད། ད་དམིགས་བསལ་གྱི་ཅིག་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཟེར། ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ཟེར་གྱི་མི་འདུག་ད་དམིགས་བསལ་གྱི་འཛམ་གླིང་ནང་གི་རྒྱལ་ཁབ་གཙོ་བོ་དེ་ད་ཡུ་རོབ་དང་ཨ་མི་རི་ཀ་དེ་ཚོ་གི་ཅི་ཟེར་གི་རེད་ཁོ་ཅིག་ཆད་པ་རྒྱག་བཞག་འཇོག་དེ་འདྲ་ཅིག་ཡིན་དུས་ཙམ་པ་ད་དེ་ཚོ་ཆད་པ་རྒྱག་བཞག་འཇོག་ཡིན་ན། བརྒྱ་ཆ་ནས་བཤད་ན་བརྒྱ་ཆ་75་ཚད་ཅིག་སྣུམ་དབོར་འདྲེན་བྱེད་རྒྱུ་དེ་འདྲའི་ཆད་པ་རྒྱག་ཡོད་པའི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པ་དང་འབྲེལ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་གི་གྲུ་གཟིངས་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཡིན་ན་འདི་ལབ་འདུག་སི་མི་ཁྲོ་སི་ལབ་ནས་འདི་འདྲ་ཅིག་ལབ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ས་ཆ་དེ་ག་ན་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། བཙན་བཟུང་བྱེད་ས་དེ་འདྲ་ཡིན་ན། ད་ད་ལྟ་འཛམ་གླིང་གི་ཆུ་ལམ་གྱི་ཐོག་ནས་བཤད་ཡོང་དུས། ད་ལྟ་དབྱིན་ཇིའི་རྒྱལ་ཁབ་ཁོ་རང་ཚོ་གི་ཆུ་ལམ་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད། English Channel ལབ་ཡ་དེ་འདྲ་ཅིག་ད་དེའི་གི་མཚོ་ཐོག་ནས་བཟུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཆུ་ལམ་འདི་གི་ཐོག་ནས། དེ་ནས་དེ་དང་འབྲེལ་བའི་གི་ད་ལྟ་དབྱིན་ཇིའི་རྒྱལ་ཁབ་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཨ་ནི་ར་ཤི་ཡ་གི་Shadow Fleet ལབ་ཡ་འདི་གི་ཁོངས་གཏོགས་ཡིན་པའི་གི་བཟུང་བའི་གི་གྲུ་གཟིངས་དེ་འདྲ་ཡིན་ན་དངོས་སུ་བཟུང་བའི་གི་ཆེས་ཐོག་མ་ཅིག་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་དེ། ཆེས་ཐོག་མ་ཟེར་དུས་ད་གཙོ་བོ་ཁོ་རང་ཚོ་གི་སྔོན་མ་ཆད་པ་བརྒྱབ་ནས་རེད། དེ་གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ཁོ་གཉིས་བར་དམག་འཁྲུག་བྱུང་ནས་དངོས་སུ་བཟུང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་གྲུ་གཟིངས་འདི་ཚོ་མང་པོ་རིགས་འདྲ་ཅིག་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་མང་པོ་གི་ཁོངས་གཏོགས་ལ་ནི་ཐོ་འགོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ། ད་རེས་ཀྱི་ནི་གྲུ་གཟིངས་འདི་འདྲ་ཡིན་ན་ཡིན་ཡ་དེ་ར་ཤི་ཡ་གི་Shadow Fleet ལབ་ཡ་འདི་གི་ཁོངས་གཏོགས་ཡིན་པ་གང་ཞིག་ལ། རྒྱལ་ཁབ་དེ་འདྲ་ཡིན་ན་ད་ལྟ་ཁོ་མེ་རུ་ནི་ཟེར་ཡ་དེ་འདྲའི་ཅིག་གི་ད་དམིགས་བསལ་གྱི་རྒྱལ་དར་གྱི་འོག་ལ་ཐོ་འགོད་བྱས་པའི་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་གི་རྒྱལ་དར་བཙུགས་ནས་ད་དེ་འདྲ་གི་ཤོད་ཡ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ད་རེས་བཙན་བཟུང་བྱེད་མཁན་གྱི་ད་ཅི་ཟེར་དགོས་རེད། དབྱིན་ཇིའི་རྒྱལ་ཁབ་ཀྱི་གཙོ་བོ་དེ་སུ་རེད་ཟེར་ཙམ་པ། ཨ་ནི་གཙོ་བོ་དེ་དབྱིན་ཇིའི་རྒྱལ་ཁབ་ཀྱི་མཚོ་ཐོག་དམིགས་བསལ་གྱི་ད་ལྟ་སྲུང་བྱེད་མཁན་གྱི་དམག་མི་ཟེར་ཡ་ཅིག་ཡོད་རེད་བ། Royal Marine Commandos ལབ་ཡ་དེ་དང་དེ་བཞིན་གྱི་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ལྟ་ཉེས་ཅན་པ་དང་དེ་འདྲ་གི་དམིགས་བསལ་གྱི་ལས་ཁུངས། རྒྱལ་ཡོངས་ཀྱི་ཟེར་ན་འགྲིག་ས་རེད། རྒྱལ་ཡོངས་ཉེས་ཅན་པའི་གི་ད་དམིགས་བསལ་གྱི་ལས་ཁུངས་National Crime Agency ལབ་ཡ་དེ་འདྲ་ཅིག་འདུག་དེ་གཉིས་དང་གཞན་པ་མང་པོ་ད་གཙོ་བོ་དེ་གཉིས་རེད་ཤག་ཟུང་འབྲེལ་དེ་བཞིན་གྱི་རོགས་པ་བྱེད་མཁན་འགའ་ཡོད་པ་བཤད་འདུག་ད་དེ་ཚོ་མཉམ་རུབ་ཀྱི་ཐོག་ནས་ད་རེས་ནི་བཙན་བཟུང་བྱས་པ་དེ། དེ་འདྲ་ཡིན་ན་བཙན་བཟུང་བྱེད་རྒྱུ་དེ་ཆུ་ཚོད་6་ཙམ་གྱི་རིང་ལ་ཁོ་རང་ཚོ་གི་ད་དཀའ་ལས་རྒྱག་ཟེར་ན་མི་འདུག་རྗེས་འདེད་གཏོང་ཟེར་ན་མི་འདུག་གང་ལྟར་དེ་གི་བར་དུ་ལ་ཆུ་ཚོད་6་གི་ནང་འཁོད་ལ་ཨ་ནི་ད་རེས་ཀྱི་གྲུ་གཟིངས་འདི་བཙན་བཟུང་བྱས་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་བཙན་བཟུང་བྱས་ནས་ད་ད་ལྟ་ག་ན་ཁྲིད་འགྲོ་གི་འདུག་ཟེར་ཙམ་པ། ད་ལྟ་ཨ་ནི་ཀྱི་ཁོ་རང་ཚོ་གི་མཚོ་གི་ཕར་མཚོ་ངོགས་Coast English ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་མཚོ་ངོགས་ལ་ཡིན་ན་ཁོ་རང་ཚོ་གི་དམིགས་བསལ་གྱི་དེ་འདྲ་གི་ལྟ་སྲུང་བྱེད་ས་གི་ལས་ཁུངས་ཁང་ཡོད་དེ། དེ་འདྲ་གི་ལས་ཁུངས་ཁང་དེ་གཙོ་བོ་ལྷོ་ཕྱོགས་ལ་ཡོད་པ་བཤད་གི་འདུག་ད་དེ་ནང་ལ་ཕར་ཁྲིད་འགྲོ་གི་ཡོད་པ་དེ་འདྲ་བཤད་གི་འདུག་ད་དེ་ནང་ལ་ཕར་ཁྲིད་ནས་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཞིབ་འཇུག་གཏིང་རིང་ཙམ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་གྲུ་གཟིངས་ནང་ལོགས་ཀྱི་གནད་དོན་དེ་ཚོ་ག་འདྲ་ཡིན་མིན་དེ་ཚོ་གི་ཐོག་ལ་བརྟག་དཔྱད་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་བཙན་བཟུང་བྱས་པའི་གི་ར་ཤི་ཡ་གི་གྲུ་གཟིངས་འདི་འདྲ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཆད་པ་རྒྱག་པའི་གི་གྲུ་གཟིངས་འདི་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཙན་བཟུང་བྱས་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་དབྱིན་ཇིའི་རྒྱལ་ཁབ་སྲིད་བློན་ཁེར་སི་ཊར་མར་ལབ་ཡ་ཁོ་གི་ཡིན་ན་ཅི་བཤད་གི་འདུག་ཟེར་ཙམ་པ། ད་རེས་ཨ་ནི་ཅི་ཟེར་གི་རེད། ད་ར་ཤི་ཡ་གི་གྲུ་གཟིངས་དམིགས་བསལ་སྣུམ་འཁུར་མཁན་གྱི་ད་གྲུ་གཟིངས་འདི་འདྲ་བཟུང་རྒྱུ་འདི་འདྲ་ཡིན་ན། ཅི་ཟེར་གི་རེད། ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་དགེ་མཚན་ཆེན་པོ་བཟུང་དགོས་ངེས་ཅིག་ཡིན་ཚུལ། རྒྱུ་མཚན་ཅི་རེད་ཟེར་ན། འདིའི་རིགས་ཀྱི་ཚོང་འབྲེལ་གྱི་བརྒྱུད་ནས་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་ནང་བཙན་འཛུལ་བྱས་དམག་འཁྲུག་ འདི་ལ་རང་བཞིན་གྱི་རྒྱབ་སྐྱོར་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་རྒྱུ་མཚན་དེ་ཡིན་དུས་དེ་བཟུང་རྒྱུ་དེ་འོས་ཤིང་འཚམས་པ་ཡིན་པ་གི་དེ་འདྲ་གི་གནས་ཚུལ་བཤད་པ་མ་ཟད། ཨ་ནི་འདི་འདྲའི་གི་སྔོན་མའི་གི་ཐོག་ནས་ཡང་ན་ཆི་ཟེར་དགོས་རེད་ཅིག་འཇོག་ད་ཅིག་རྒྱལ་ཁབ་གཞན་པ་གི་འོག་ནས་ཁོ་རང་ཚོ་གི་ཉེས་ཆད་བཀལ་བའི་གི་གྲུ་གཟིངས་དེ་ཚོ་གཤོལ་ཐབས་བྱེད་བསྡད་པའི་གི་ད་ཅིག་གོ་ཡུལ་གི་ཐོག་ནས་འགྲོ་བཞུད་བྱེད་བསྡད་པ་ཅིག་ཆགས་ཡོད་རེད་བ། དེ་ཡིན་ཙང་པ་དེ་འདྲ་གི་རིགས་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་རྩ་བ་ཉིད་ནས་དབྱིན་ཇི་རྒྱལ་ཁབ་དེ་ཚོ་གི་ཡིན་ན་གཏོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་ཡོད་པ་དང་། ད་རེས་འདི་འདྲའི་བཟུང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་ཚུལ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་གི་གནད་དོན་གཅིག་ཅི་ཆགས་ཡོད་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དབྱིན་ཇི་རྒྱལ་ཁབ་དང་ར་ཤི་ཡ་གི་གནད་དོན་དེ་ཐད་ཀར་གདོང་ཐུག་གི་གནད་དོན་གཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་ཞུ་བ་དེ་འདྲ་ཅིག་ད་གདོང་ཐུག་གི་གནད་དོན་ཟེར་ཡོང་ཙམ་པ། ད་སྔོན་མ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་གྲུ་གཟིངས་དེ་ལྟ་བུ་གི་རིགས་ལ་དབྱིན་ཇིའི་སྲིད་གཞུང་གིས་ད་ཆད་པ་བརྒྱབ་ནས། ཆད་པ་བརྒྱབ་ནས་ཟེར་དུས་ཙམ་པ་དེ་ཚོ་ཕར་ཚུར་འགྲོ་མི་ཆོག་ཡ་དང་ཨ་ནི་བཀག་སྡོམ་བྱེད་རྒྱུ་དང་། ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཐོ་གཞུང་ནང་ལ་བཀོད་བཞག་པ་ཅིག་རེད་མ་གཏོགས་པའི་གི་དངོས་སུ་གྲུ་གཟིངས་དེ་ལྟ་བུ་ལག་པ་གིས་བཟུང་རྒྱུ་ཟེར་ཡ་བཀག་འགོག་བྱེད་རྒྱུ་ཟེར་ཡ་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་རེས་དེ་གནས་ཚུལ་ཐོག་མ་ཅིག་རེད་ཡོང་དུས་འདི་གི་ཡིན་ན་ཨ་ནི་དེ་སྔོན་ཉེས་ཆད་བརྒྱབ་པའི་གི་གྲུ་གཟིངས་དེ་ཚོ་དངོས་སུ་བཙན་བཟུང་བྱས་པའི་གི་ད་ལག་རྟགས་ནང་ལོགས་སླེབས་ཡོང་དུས་དེའི་གི་རང་བཞིན་གྱི་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཇེ་ཆེར་འགྲོ་རྒྱུ་གི་གནད་དོན་གསར་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་སྲིད་གཞུང་གི་ཡིན་ན་དེ་ཅི་ཟེར་གི་རེད་ཅིག་ཡ་ལན་ཡང་ན་དེ་དང་འབྲེལ་བའི་གི་བསྒྲགས་གཏམ་དམིགས་བསལ་ཅིག་གསར་འགྱུར་ཁང་ནང་ཐོན་མེད་པ་ཡིན་པ་ཡིན་ན། ད་དེ་དང་འབྲེལ་བའི་གི་གནས་ཚུལ་བཤད་རྒྱུ་བྱེད་མཁན་གྱིས་བཤད་པ་ཡིན་ན། ཨ་ནི་ཁོ་གཉིས་བར་གྱི་གནད་དོན་འདི་ལས་འཕྲོས་པའི་གི་གནས་སྟངས་སྔོན་མ་ནས་ཡག་པོ་མེད་བསྡད་པ་འདི་ཇེ་སྡུག་ཏུ་འགྲོ་རྒྱུ་གི་ཉེན་ཁ་ཡོད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཀྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ནོ་ཤོང་རྒྱུ་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།